རང་ཤ་བ་ཛར་ལ་སླེབས་ཡོད། ཨེ་པལ་ལྗང་གུ་དེ་གི་རིན་ཨེ་པལ་ལ་སྒོར་མོ་295་རེད་ཤག་དེ་ལ་239། དེ་ལ་199་རེད་ཤག་ཁོ་པ་ཡ་དེ་དེ་ལྟ་དེ་ཤག་ད་ལྟ་ཆུ་མ་ལུང་གི་སི་ཛན་རེད་ད། ཀུང་ཤུགས་ཆེ་ང་རེད། ཆུ་མ་ལུང་དཔེ་ཡག་པོ་འདུག་ཆུ་མ་ལུང་ཆེན་པོ་ཆེན་པོ་རེད། དཔེ་ཡག་པོ་འདུག་ཨ་ནི་གྷི་རེབ་སི། སྦེང་ལོར་ཧ་ཅི་གྷི་རེབ་སི་དང་ཤིན་ཅི་ཆུ་དོ་རེད། འདི་ལ་སྒོར་མོ། འདི་འདྲ་བོ་འདི་ལ་སྒོར་མོ་80་80། འདི་ལ་80་80། འདི་དཔེ་ཞིམ་པོ་འདུག་ཡང་མངར་མོ་དཔེ་འདུག་ཁ་དཔེ་མི་ཤང་ངའི་ལག་པ་འདི་ལ་ང་ཚོ་ཚིག་ཞེ་དྲག་ཞེ་དྲག་འདུག་ད་ཨམ་སི་ཛན་རེད། ཨམ་སི་ཛན་འགོ་ཚུགས་ཚར་རེད། ཨམ་དྲི་མ་ད་དཔེ་ཞིམ་པོ་འདུག་ཡང་ཟ་ཧོ་ཡོད་ན་ཧ་གོ་མ་སོང་། ད་ད་སི་ཛན་འགོ་ཚུགས་ཚར་སོང་། ཡང་གདོང་པ་སྡུག་པོ་མཐོང་གི་རེད་བསམ་འདུག་ཨམ་ད་ག་ཞིག་རྫོགས་སོང་། ཨོ་འདིའི་ནང་ལོགས་ང་ཚོ་ཨམ་ཨམ་ལ་སྒོར་མོ་ག་ཚོད་ཞིག་ལ་ད། 389། དྲི་མ་འོད་ཞིམ་པོ་འདུག་སེན་མདོག་དཔེ་ཡག་པོ་འདུག་ཌྲེ་གོན་ཕུ་རུཊ་ལ་སྒོར་མོ་60། རྐང་གཅིག་ལ་སྒོར་མོ་60། འདི་ལ་ལི་ལི། འདི་ཆེ་མི་འདུག་ཡོ། ཚང་མ་སྐར་ཆ་རེད། 349། ཨེ་པལ་ཅིག་ཁྱེར་རོགས་ད། གི་རིན་ཨེ་པལ་དེ་ཞིམ་མདོག་པོ་འདུག་ད། འདི་ཨེ་པལ་འདི་ཟ་གོ་མི་འདུག་ད། ཧ་གོ་མ་སོང་། འདི་ཨེ་པལ་འདི་ཞིམ་མདོག་པོ་དེ་ཉོ་ལ། ཁོ་ག་དེ་སྐོར་ཡོད་མི་འདུག་ཅིག་ཉོས་འདུག་ཨ་ལུ་ཉོས་འདུག་ཧ་གོ་ཡ། ཁུ་ཀུམ་བར་སི་ཛན་ཡིན་ས་མ་ར། 42་རེད། གོང་ཆེན་པོ་རེད། ནམ་རྒྱུན་ནམ་རྒྱུན་ནི་གོང་ཆེན་པོ་རེད། ཨ་མ་འདི་ལུམ་ལ་ཆེ་ཅིག་ད་ར། འདི་ལུམ་ལ་སྒོར་མོ་40། ཁག་ཅིག་ཆེ་མ། འདི་ལུམ་32། ཁོ་པའི་ཅིག་ད་འདི། ཁ་ཉེ་དེ། ད་འདོད་པ་ཡག་ཤོས་སུ། ཊོ་མེ་ཊོ་ཅིག་སྲིད་ད། ཊོ་མེ་ཊོ་དགོས་ཁ་ཅིག་ཡ། ཨོ་ཧོ། ཁྱོད་ཝོ་ཊར་མེ་ལོན་ཉོ་ཡ་འབད། ཁྱེད་རང་ཝོ་ཊར་མེ་ལོན་མིག་ལྟ་ལོ། ཝོ་ཊར་མེ་ལོན་ཀི་ལོ་ལ་སྒོར་མོ་20་རེད། ད་ལྟ་སི་ཛན་ལ་ཡིན་ཤི་ནས་ཝོ་ཊར་མེ་ལོན་སེན་མདོག་འདྲ་མི་འདྲ་འདུག་ཀེ་ལའི་ནང་དཔེ་མང་པོ་འདུག་ད་ལ། མག་སི་མེ་ལོན། ད་ང་ངའི་ལས་ཀ་དེ་ཨེ་པལ་ཉོ་ལས་ཀ་ཡིན། ཆུང་ཆུང་ཉོས་དེ་སྒོར་མོ་70་རེད། ཀོ་ལི་ཕ་ལ་ཝར་དཔེ་ཡག་པོ་འདུག་སྒོར་མོ་21་རྐང་གཅིག་ཁོ་གོང་ཕར་ཞེ་དྲག་ཉི་མ་སྒོར་མོ་70་ཏག་ཏག་མ་དེ། ད། ཀོག་ཏིས་ཅིག་གསར་པ་འདུག་པེབ་སི་ཁོང་ཚོ་པེབ་སི་འཐུང་ན་པེབ་སི་སྤྲད་ཅིག་ཨ། པེབ་སི་ཁོང་ཆུང་དུ་འགྲིག་ཅེས་བསམ་གྱི་སི། པེབ་སི་གཉིས་ཀྱི་ཀོག་གཉིས་ཀྱི། མ་རིན་ཌ་དང་ཧྥན་ཊ་རུ་ཤི་ཏོ། ཁོང་འདི་གཉིས་ཀྱི་ན་འགྲིག་རེད། ད་འདི་རེད། ང་ཚོ་ཁང་པ་རྒྱག་བསྡད་དུས་ནི་དེང་སང་ཆད་པ་འོད་ཚ་བོ་འདུག་ད། ཉིན་གུང་ཉི་མ་ཚ་ཞིག་འདུག་སྙིང་རྗེ། ནི་ཀུ་ལི་དེ་ཚོ་ལས་ཀ་བྱེད་མཁན་དེ་ཚོ་ཇ་ཞོགས་ཀས་ཇ་ཅིག་ལ་ཆུ་ཚོད་10་ལ་ཨ་ནི། ཞོགས་ཀས་ཇ་དེ་ལ་ཉིན་གུང་། ད་དགུ་ནང་བར་དུ་འགྲིག་མ་རེད། ཀོག་ཉིན་གུང་རྒྱ་ནས་ནི་ཀོག་བྱས་ཆུ་ཚོད་3་པ་ལ་ཡོ། འོ་འདི་བཞིན་ནི། ད་ཚོང་ཁང་ནས་ཉོས་ན་ཡང་སྒོར་མོ་100་100་ལེན་གྱི་འདུག་ད། འདི་ལ་ད་སྒོར་མོ་100་ཡིན་ན་75་རེད་ཤག་ད། དེ་99་ཡིན་ན་63། ཡག་པོ་དཔེ་འདུག་ད། འདི་བཞིན་ནི། ཀོག་གསུམ་འདི་གཉིས། ཧྥན་ཊ་གཉིས། ཧྥན་ཊ་འདི་མ་རིན་ཌ་གཉིས་དང་ཧྥན་ཊ་གཉིས་རེད། འདྲེ་ད་ད་འདྲེ། སྒོར་མོ་100་རེད་ཤག་ལ་སྒོར་མོ་63། 69་བཙོང་གི་འདུག་ཡིན་ལ་སོང་ཨ་ནི། ཟླ་ཚེས་མ་ལྟ་ན་ག་འདྲས་ཟིན་གི་རེད། དེ་སྤྱི་ཟླ་7་པ་ནང་། དེ་སྤྱི་ཟླ་7་པ་རེད། དེ་སྤྱི་ཟླ་7་པ་མང་ཐལ་མ་ཟེར། 7་པ་ཡིན་ན་འགྲིག་གོ་ད། དེ་སྤྱི་ཟླ། སྤྱི་ཟླ་3་པ་ལ་བཟོས་ཤག་ད་སྤྱི་ཟླ་7་པ་རེད། ཧྥན་ཊ་དང་མ་རིན་ཌ་ནི་ག་རེ་བྱེད་དགོས། དེ་ཅིག་ཁྱད་པར་ཡོད་ཡོད་བྲོ་བ་ལ། གཉིས་ཀ་རེ་རེ་ཁྱེར་འགྲོ་ན། རེ་རེ་ཁྱེར་གཉིས་གཉིས་ཁྱེར་གཉིས་ཁྱེར་ན་འགྲིག་གོ་ཡང་འགྲིག་གི་འདུག་ད་ནི་རེ་རེ་ཁྱེར། ཨ་ནི་འདི་མ་རིན་ཌ་དེ་ཧྥན་ཊ་རྙིང་པ་མ་གཏོགས་སྤྱི་ཟླ་7་པ་བར་དུ་དེ། 7་པ་བར་དུ། ཨ་འགྲིག་གོ་ལ། དེ་ལ། 7་པ་བར་དུ་དེ། དེ་དེ་7་པ་བར་དུ། 10་པ་བར་དུ་དེ། འགྲིག་གོ་ད། ཨ་ནི་ད་ཇུས་ཊེང་ལས་ཏོ། དེ་ལས། ཨོ་པ། དེ་གོ་ལས། ཊེང་ལས་དེ་གོ་ལས། ར་སྣ། མ་ད་ཀོག་ཡིན་ན་ཡོ། ད་འདི་ཆུང་ཆུང་འདུག་ཨ་ནི། ཨ་ནི་འདི་ཉོས་ལས་ཏེ། ཊེང་འདི། ཆུ་ནང་ལ་མིག་སི་བྱེད་འཐུང་ང་དེ། འདི་འདི་འདི། འདི་ཡོད་ནང་ལ། ཡོད་ཨ་རྫོགས་རང་ནི། ཚོ་རྒྱ་གར་ལས་ཀ་བྱེད་མཁན་ལ་སྤྲད་ལ། ད་འདི་ཉོ་རང་། འདི་གཅིག་ཉོས་ན་གཅིག་ཕི་རི་ཡིན་ལ་སེམས་གཅིག་གང་ལས། ཌའི་ཇེས་ཊིབ་ལ་འདི་པཱ་ལི་ཡོད་ཅིག་སྐམ་ནི་འདི་ཞག་པོ་ཡོད་ར། ནམ་རྒྱུན་ཟ་གི་ཡོད་འདི། ཌའི་ཇེས་ཊིབ་བིས་ཀིཊ་རེད། འོ་འདི་ཆེ་ར། འགྲོ་སོང་ལ་ཞུ། ད་འདི་ཅིག་ཉོ་ཡིན་མ་ཀོག་ང་ཚོ་གཉིས་ལ། སུ་ལ། ང་ཚོ་གཉིས། ད་རྒྱ་གར་དེ་ཚོ་བསམ་པ་ང་ཚོ་ཡོད་མང་པོ་བཏུང་གི་འདུག་བསམ་ཡ་ཡོད། ད་ང་ཚོ་གཉིས་སི་ཊར་བ་ཛར་ནས་ཉོ་ཆ་རྒྱག་ས་ཡིན། མོ་ཊ་སྒུག་ནས་བསྡད་ཡོད། དེ་རིང་གཟའ་མིག་དམར་ལ་འཚང་ཁ་ཞེ་དྲག་མི་འདུག་ནང་ལོགས་ལ། གནམ་གཤིས་ཡག་པོ་འདུག་ད་དགོང་དག་ད་འདི་ནང་ལ་ཡོད་ཚད་ཆ་ཚང་རྒྱ་གར་ཀུ་ལི་ལ་སྤྲད་རེད། ཤིང་ཏོག་འདི་ང་ཚོ་རང་ཡིན། འདི་བིས་ཀིཊ་འདི་རྒྱ་གར་འདི་ཚོ་ཞོགས་ཀས་ཇ་མཉམ་དུ་ཟ་ཡ་ལ་ཡག་པོ་འདུག་ད། ཏིས་ཏིས་ཏེ། ཨ་ནི་ཀོག་དེ་ཉིན་གུང་ཉི་མ་ཚ་བོ་ཡང་སོང་ཙང་ཨ་མ་ངའི་ལག་པ་ཅིག་བསིལ་ད། ད་ཀེམ་ར་ཡག་པོ་མེད་ན་ཁ་ཤས་ལས་ཀྱང་ཡིན་ཆེ། གཞིས་ཆགས་ལ་བསྡད་ད་དཀའ་ལས་འདུག་ཡིན་ཆེ། སི་ཊར་བ་ཛར་ནང་ལོགས་ལ་ཛུ་ཌིའོ་ཀམ་པ་ནི་ལ་ཅིག་ཅ་ལག་རེད་ཤག་སི་ཊར་ཧའི་ཁོ་རེད་འདུག་ཨེ་འདྲ་འགྲོ་བྱེད་རེད། གནམ་གཤིས་དཔེ་ཡག་པོ་འདུག་ལག་ཐག་ལས་སུ་ཡང་ཡིན་ཅི། होली में अगर नहीं आप यहाँ आते तो जहाँ 1་रुपये मर जाता पूरे। ད་འདི་ནང་ལ་ཁྱེར་འགྲོ་ཡིན་པ་རེད། ནང་ལ་ཁྱེར་འགྲོ་ག་ཅི། མ་ལེ་འདི་ལ་བཞག་ན། འདི་ཤེས་མ་རེད། ཞུ་ལུ་མ་ཟ་མ་རེད་ལེ། ཙི་ཙི་ཟ་མ་རེད། མོ་ཊ་ང་ཚོ་ཐ་ལ་ཚོ་པི་ཆ་ཤིང་ཆེ་མོ་ཊ་ལས་ཁུངས་ལ་བཞག་ར། ཁོ་དེ་རིང་ལས་ཁུངས་ལ་མོ་ཊ་ལེན་ནི་ལེ་རེད། ཚང་མ་དང་པོ་འདི་ལ་བཞག་ནི་ནང་གི་དཀར་གི་འོ་ད། ང་ཚོ་གཉིས་ཀོག་ཉོ་རྒྱུ་འདི་རྒྱ་གར་ལ་ཁྲིད་ཡིན་ད། རྒྱ་གར་ཚང་མ་ཀོག་འཐུང་བསྡད་ཤག་ཉི་མ་འོད་ཚ་བོ་འདི་ད། ཁ་སང་ཆར་པ་དང་པོ་འདི་རྒྱག་སོང་ད། དེ་རིང་ཞོགས་ཀས་ནང་ཉི་མ་ཚ་ཐག་རིང་ཤག་ད་སྙིང་རྗེ་ད་ཀོག་དང་ང་རེ་ཧྥན་ཊ་དང་། དེ་ཅིབ་སི་ཅོ་ཡ་ཚོ་བ་ཅིག་ཅིབ་སི་ཅོ་མང་པོ་དང་། འདི་དེ་ཆེ་མ་ཚོ་དང་། ཨ་མ། ས་དེ་སྙིང་རྗེ། ཕའུན་ཌེ་ཤན་རྒྱབ་དེ་རེད།